འདི་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་རྒྱས་འཛོམས་ཚོགས་འདུ་སྤྱི་བཏང་ཆ་ཅན་ད་བཀའ་ཤག་སྐབས་16་ཕེབས་པ་ནས་བྱས་ནས་ལོ་གཅིག་ལ་ཐེངས་གཉིས་ཚོགས་གནང་གི་ཡོད་རེད། བྱས་ནས་ད་ལན་ང་ཚོ་ད་སྤྱི་ཟླ་4་པའི་གི་ཚེས་9་ནས་ཚེས་11་བར་དུ་ཉི་མ་གསུམ་རིང་ག་ལ་ཡར་འདུག་ཚོགས་གནང་བ་རེད། ད་གཙོ་བོ་དེ་ལ་ནམ་རྒྱུན་ང་ཚོ་གཅིག་གི་བོད་ནང་གི་གནས་སྟངས་རེད། ད་ནང་བཞིན་རྒྱ་ནག་དང་རྒྱལ་སྤྱིའི་ནང་གི་ཆབ་སྲིད་ཀྱི་འགྱུར་འགྲོས་དེ་ཚོའི་ཐོག་ལ་ཡར་བཀའ་བསྡུར་གནང་ཡ་དང་། དེ་གའི་ཐོག་ནས་ཡང་ང་ཚོའི་གི་གཅིག་ལག་ལེན་དང་གཅིག་འཆར་གཞི་སྒྲིག་དགོས་ཡ་དང་དེ་འདྲའི་བཟོ་འདྲ་པོ་དེ་ལ་གོ་བསྡུར་གནང་གི་ཡོད་ཤུགས་ཆེ་ཅིག་གང་ཟེར་ན་སྔ་མ་ཡིན་ན་ད་ང་ཚོ་བོད་རྒྱ་ལས་དོན་བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་ཡོད་རེད་པ། ཨ་ནི་བཀའ་ཤག་སྐབས་16་ཕེབས་པ་ནས་བྱས་ནས་བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་དེ་མེད་པ་བྱས། ཨ་ནི་ད་ལྟ་གཏན་འཇགས་ཐབས་ཇུས་ཚོགས་ཆུང་ཞིག་བཙུགས་བྱེད་བཞིན་འདུག་ཞེས། ད་དེ་རིང་ང་ཚོ་ཉི་མ་གསུམ་ཚོགས་པའི་ནང་ལ་གཙོ་ཆེ་དེ་ད་ད་ལྟ་སྔོན་དུ་ཞུས་པ་ནང་བཞིན་རེད། བོད་ནང་གི་གནས་སྟངས་བཅས། ཨ་ནི་ད་ལྷག་པར་དུ་རྒྱ་ནག་དང་རྒྱལ་སྤྱིའི་ནང་གི་ད་ཆབ་སྲིད་ཀྱི་འགྱུར་འགྲོས་དེ་གའི་ཐོག་ལ་བཀའ་བསྡུར་གནང་བའི་ཐོག་ལ་ཡང་ཉེ་ཆར་རྒྱ་ནག་གི་ད་རྒྱབ་ཤ་དཀར་པོའི་དེབ་ཞིག་བཏོན་གནང་ཡོད་རེད་པ། དེ་གའི་ཐོག་ལ་ཡང་ཅིག་དགོངས་འཆར་དང་གོ་བསྡུར་གནང་དགོས་དེ་གནང་བྱེད་བཞིན་འདུག་གཙོ་ཆེ་ལ་དེ་འདྲའི་ད་དུས་ཚོད་མང་ཞིག་བཏང་གནང་ཡོད་རེད་ཅེས་ཞུ་ཡ་ཡིན།